ཚུད་མ་སོང་། ང་ག་འདྲ་རུ་བཟོ་ན། ད་ལྟ་out of nowhere ངེད་ཀྱིས་start བྱེད the vlog། དེ་རིང་shoot་ག་རེ་བྱེད་ལབ་ན་པཱ་ལགས་གཞས་དེ་གསེར་གྱི་རྟགས་མ་shooting། ཚང་མ་ལ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my YouTube channel, another vlog. རོགས་པ་སུ་ལས་ཨ་མ་ཨ་མ་assistant ཕྱིན་ལེན་པ། ད་ང་ཚོ་དེ་རིང་shoot་བྱེད་འགྲོ། དེ་རིང་shoot་ཡོད་ཆ་རྒྱུ་བྱེད་ད་ད་བཀྲ་ལྷས་ཨ་མ་ད་དེ་རིང་ད། Last time དྲན་པ་དེ་ག་རེ་ངེད་ཀྱི་vlog་ཅིག་གི་འདི་བཟོས་ས་གཞས་བཟོས་ས་ཡ་བོད་ཡོད་ད་ཡོད་ཡོད་ལ་དེ། འོ་ཡོད་ད་ཡོད་ཟེར་དུས་བསམ་པ་ཡ་འདི་དེ་ག་རང་location་རེད་ད་ར། ཨ་ནི་འོ་འདི་དུ་རྩ་འདི་སྐྱེ་ཡོད་མར། ད་ཡ་ཡ་ང་འདི་ལས་ཁྲིམས་ཤ། ད་འདི་video་འདི་ང་ག་འགྲོ་ཆགས་གོ་ལ་གོ་BTS་འགྲོ་ལ་ན་ཚུད་མ་སོང་། ང་ག་འདྲ་རུ་བཟོ་ན། ད་ལྟ་out of nowhere་ངེད་ཀྱིས་start བྱེད the vlog། ངེད་ཀྱི་last time་ག་རེ་ཡོད་ད་ཡོད་བཟོ་རྒྱུ་ཅིག་དང་འོ་འདི་location་ད་ལྟ་ག་འདྲ་ཆགས་སྟོན་བ། ཨེ་འདྲ་རུ་ཆགས་ད་ལྟ་སྤང་ག་འདྲ་གི་རྩ། ཡ་ཨ་ནི་ང་ཡི་ལས་ཁྲིམས་ཤ་last time་ཡོད་ཡ། Last time་ངེད་ཀྱི་ཡོད་ད་ཡོད་བཟོས་སམ་ངེད་དེ་ག་རང་ལ་stand་གཡུག་ནི་ལེར་དང་ང་རང་ང་ཅིག་ཡོད། གཉིས་བཟོས་ཚེ་རྒྱག་སམ་གཞས་གཉིས་པ་དེ་ལ་ཏག་ཏག་དྲུག་དྲུག་སྐད་རྒྱག་ས་ཆ་བ་རྒྱག་ས་ན་ཡོང་མ་སོ། སྐད་ཆ་བྱེད་ད། ཕ་རི་སོང་ད། ག་འདྲ་རུ་ལི་ན་མ་སྟ་ད་ད་བ་ར། ཡང་གོ་སོང་། ཟབ་ས་ཕྱིན་ནས་མ་འགྲོ་ན་དེ་ཨིག་སང་འདུག་ད། ཚེ་པ་ཡོད་ཚོགས་འདུག་མོན་གྷོ་ཚེ་པ་ཡོད་ཚོགས་འདུག་ཚེ་པ། ད་འདིར་ད་ང་ཚོ་ཀེ་ར་ལ་ཤོབ། ད་འདི་ནས་ཉོ་བར་དང་མོན་གྷོ་རྔན་པ་ཁྱི་ཤི་ལེ་ཡ་རང་ཚོ། ཐམ་ལོ་ད་ང་ཚོ་དེ་ན་ཁ་ལག་ཟ་ག་དེ་ཡིན། ཁ་ལག་ཟ་ས་ཅིག་ཏོ་ཡ་ཡིན་ཁྱི་ཚོ་spot་ཅིག་ལ་ཁྱི་ཚོ་ཧ་གོ་ཡོད་ན་མེད་ན་ཧ་གོ་མ་སོང་། ཀེ་ར་ལ་ཚོང་ཁང་ཅིག་ཡོད། ཀེ་ར་ལ་ཚོང་ཁང་གི་opposite side་ལ་ཇིབ་སི་ཊེན་ཅིག་ཡོད། ཇིབ་སི་ཊེན་དེ་ལ་ཨ་ནི་བི་རི་ཡ་ནི་ཟ་ས་དཔེ་ཡག་པོ་འདུག་ང་ཐེངས་མ་དང་པོ་སླེབས་ཡིན། ཨ་ནི་ཅོ་ཅོ་གི་འཕྲིན་ལས་སོ་དེ་བི་རི་ཡ་ནི་དང་ད་ད་ལྟ་ང་ཚོ་འདི་ང་ཡོད་ཀ་བབ་ང་ཡོད་འདི་གཙང་མ་འགྲོ་ཞིག་འདུག་ད་ཨ་ནི་སིལ་བུ་གི་འདུག་སིལ་བུ་འགྲོ་ཞིག་འདུག་ས་ཆ་གཙང་མ་དང་ཞིམ་མདོག་འདུག་ཨོ་ཁེ། ཨོ་ད་ང་ཚོ་སླེབས་སོང་། Yummy. 3 weeks later. དེ་རིང་གི་ཉིན་མོ་འདི་རྫོགས་སོང་། ཨ་ནི་ང་ཚོ་དེ་རིང་shoot་ག་རེ་བྱེད་ལབ་ན་པཱ་ལགས་གཞས་དེ། པཱ་ལགས་གཞས་གསེར་གྱི་རྟགས་མ་shooting་བྱེད་རེད། ཨ་ནི་ཚར་སོང་། དེ་རིང་ངས་འདི་སྒུག་དེ་ཤི་དོག་ལོ་དེ་ལ་ཡོད། Let's go. Pack up, pack up. One eternity later. ཨོ་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ངས་ཅིག་བརྙན་ཐུང་འདི་ཁྱེད་ཚོ་འགྲོ་ཆགས་སོང་། བརྙན་ཐུང་གང་ཟག་ཐུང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 ་བྱས་ནས་ཡོད། བརྙན་ཐུང་གར་སོང་མགོ་ཚོས་མ་སོང་། ད་ངས་མང་ཆེ་འདི་ནང་ལ་BTS་དུ་behind the scene་འགྲོ་བཞག་ཡོད་ར། ངས་དེ་ལ་པ་ཝ་ག་ཅིག་music video་གཞས་གསེར་གྱི་རྟགས་མ་འདི་ཆ་ས་video clip་ཆུང་ཆུང་ཅིག་བརྒྱབ་ཡོད། འདི་རྗེས་དང་ང་རང་cover dance་བྱེད་འགྲོ་བཀྲ་ཤིས་ལུང་པ་ཁྲ་མགྱོགས་ག་ཅིག་བརྙན་ཐུང་ཐུང་ཐུང་ཅིག་བཟོས་ཡོད། ཨ་ནི་ད་ལྟ་དེ་ལ་ང་cover dance་ག་དྲན་ལ་མངའ་རིས་ཀྱི་གཞས་ཅིག་འདུག་ཨ་ནི་འོ་འདི་དྲན་ཡིན། ཨ་ནི་ད་ལྟ་ང་location་དེ་ལ་སྤྱན་རས་གཟིགས་ཀྱི་ས་ཆ་དེ་སླེབས་ཡོད། location་དཔེ་ཡག་པོ་འདུག་ཨ་ནི་ད་ལྟ་ང་དེ་ལ་དུག་ལོག་ཅན་བྱེད་དུས། དེ་རིང་གི་སྐྲ་ཤུ་འདི། སེམས་པ་སྐྱོ་ཏོ་ལ། སྐྲ་ཤུ་འདི་རེད། སྔོན་པོ་དང་པིང་། སྐེ་བཏགས་ཡ། མཇིང་པ་ལྟར་འདི་འདི་ཁྱེར་ནས་ཡིན། དེ་དག་ཁ་ཏོན་འདྲ་བཏང་འདུག་ཟེར་ལེན་པོ་རེད་དེ། ང་ཚོ་དེ་རིང་གི་རྒྱབ་རྟེན་འདི་འདི་རེད། མངའ་རིས་ཀྱི་རྒྱབ་རྟེན། ཀ་ལར་འདི་ཡང་ལེན་པོ་དེ་འགྲོ་ས་རེད། སོ་ཡ་གྱོན་ནས་སྟོན་གོ་ཚང་མ་ལ་པའི། ཨོ་ཡ་ད་དེ་ག་རང་ཡིན། ངའི་བརྙན་ཐུང་དེ་འདི་ཙམ་ཡིན། ཨ་ནི་ཚང་མ་ལོ་སྤྲོ་ཡོང་བའི་རེ་བ་ཡོད། གལ་སྲིད་ངའི་channel་ལ་གསར་པ་ཡིན་ན་ཚང་མ་ལོ་don't forget to like, share and subscribe. Yeah, that's it. Bye. Thank you for being here. बहुत बहुत धन्यवाद।